Hello. Subscribe to my channel and like, friends. གཉིས་རག་ད་ལྟ་ཡོད། ནས་2000་ག་ཚོད་རྒྱག་རྒྱུ་འདུག་ཨེ་འདྲ་རེད་ཤག་ཀེམ་15་46་ལ་བི་ཨེམ་ཌབ་ལུ་གཅིག་ང་དཔེ་སྐྱིད་པོ་འདུག So hello everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. Guess ཅ་གུ་མི་ཚོ་ཧ་གོ་ཡོད་རེད། ང་ད་ལྟ་ག་པར་ལ་བསྡད་འདུག་ཨ་ནི་ངས་ཅིག་ཀོ་མེན་སེག་ཤན་ནང་ལོགས་ལ་ཨ་ནི་ཅ་གུ་མི་ཁ་ཤས་ཅིག་གིས་ཨ་ནི་ང་རང་ཚོ་ཀེམ་དྲན་གྱི་འདུག་ལབ་ནས་ཨ་ནི་ཀེམ་ག་ཅིག་བི་ཌི་ཡོ་ཅིག་བཟོ་རོགས་བྱེད་ད་ལབ་ནས་ཨ་ནི་རི་ཀུ་ཨེ་སི་ཊི་བྱེད་འདུག་ཨ་ནི་ད་རིང་ང་དུས་ཚོད་སྟོང་པ་རག་སོང་ར། ཨ་ནི་འདི་ངས་རྒྱུན་རིང་པོ་འགྲོ་སོང་ད་ག་ལབ་རེད། ཉི་མ་8་ཙམ་འགྲོ་གི་ཡོད་ཕལ་ཆེར་བི་ཌི་ཡོ་མ་བླུགས་ནས་ཡ། ག་ལབ་ན་ངའི་ཀ་ཟིན་སིས་ཊར་ཨ་ནི་ཆང་ས་འགྲོ་བྱེད་དུས་ག་ལ་ཨ་ནི་འགྲོ་ད་ཨ་ནི་ཆང་འདི་ག་ལོ་གསར་སླེབས་འགྲོ་ར། ཨ་ནི་དེ་ནང་གྲ་སྒྲིག་རོགས་མང་པོ་བྱེད་འོ་ད། དེ་ཆེད་དུ་ཨ་ནི་བི་ཌི་ཡོ་བཟོ་ཡ་རག་མ་སོང་། ཨ་ནི་དགོངས་ཀྱི་ཁྱོན་ནས་མ་ཚོར་ན། ཨ་ནི་ད་རེས་དུས་ཚོད་ཅིག་རག་དུས་ག་ལ་ཨ་ནི་དེ་ལ་སླེབས་ཡིན། ཀེམ་ག་ཅིག་ཨ་ནི་ཀེམ་ཉོ་ཚོ་ག་ཅིག་ཀེམ་15་དང་16་གི་དཀྱིལ་མ་ལ་ཨ་ནི་ཚོགས་བརྗོད་རེད། ཨ་ནི་འོན་ཏེ་ཚོགས་དེ་ལ་ནི་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ཡ། ད་ད་ཨ་འདྲ་འདོད། ད་ད་གཉིས་ཆུང་སྤེལ་བ་རེད། ཨ་ནི་བདེ་སྤྱོད་སའིཌ་ལ་དེ་ནི་མར་འགྲོ་ར། བདེ་སྤྱོད་སའིཌ་ནས་འགྲོ་ཅེས་རྣམ་པ་ཚོ་ལ་སྟོན་དགོས་ར་ཡ། དེ་ཕར་འགྲོ་དུས་སྐོར་ལ་ཕ་གི་ལ་ཀེམ་15་སླེབས་ཀྱི་རེད་ཡ། ཀེམ་དང་པོ་ལ་ད་ང་ཚོ་གི་ཡ་ད་15་རེད། ཨ་ནི་བདེ་སྤྱོད་སའིཌ་ནི་ཡ་རའིཊ་སའིཌ་ནི་ཨ་ནི་ཀེམ་16་སླེབས་ཡོད་རེད། ཨ་ནི་ད་ལྟ་ཀེམ་ལ་ཨ་ནི་ག་རེ་ག་རེ་ཡར་རྒྱས་འགྲོ་རྒྱུ་ད་ཨ་ནི་ཅིག་ཡོད་ར། ད་ལམ་ཁ་སྐོར་ལ་ཨ་ནི་ལམ་ཁ་གསར་པ་བཟོས་བསྡད་ཡོད་རེད། ཨ་ནི་ག་རེ་ཨ་ནི་ད་ཡར་རྒྱས་འགྲོ་རྒྱུ་ད་ང་ཚོ་མ་སོང་ན་དེ་ང་ཚོ་ག་ཅིག་ད་ཕུང་པོ་བཀྲ་ས་ཨ་ནི་དེ་ལ་ང་ཚོ་ཚོས་ག་ཅིག་ཉི་མ་ཨེ་འདྲས་འགྲོ་མེད་པ་ཡ། ད་ཆར་པ་རོ་རྒྱག་བྱས་ན་དཔེ་དཀའ་ལས་ཡ། དེང་སང་ད་ནི་ད་ཆར་པ་རོ་རྒྱག་ནས་གི་དེ་ལ་ཕུང་པོ་བཀྲ་ས་ད་ཕོ་ར་དེ་བཟོས་བཞག་ཡོད་རེད་ཡ། ཨ་ནི་ད་ལྟ་པུ་ར་ཕ་ནི་ལམ་ཁ་ཕ་ཆོས་སའིཌ་དེ་ལ་ལས་ཀ་བྱེད་དུས་ར། ཨ་ནི་རྣམ་པ་ཚོ་ལ་སྟོན་གི་ནས་ཆོས་གོ་དེ་ནི་ཡ། Let's go. ད་ད་གའིས་ང་ཚོས་ཀེམ་གཉིས་པ་ཚོ་15་16་ག་ཅིག་ཚོ་ཡ། ཨ་ནི་འོད་ཀེམ་ཏོག་ཆགས་འདུག་ད་ལྟ་དེ་ཊུ་རི་སི་ཊི་པི་ལེ་སི་འགྲོ་ཆགས་བསྡད་ཤག་ངོ་མ་འོ་ར། ད་ཕྱི་རྒྱལ་ལུང་པ་ལས་སྐྱིད་པ་སྐྱིད་པ་རོ་ད་ས་ཆ་འདི་རུ་ཆགས་བསྡད་འདུག་ཡ། ད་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 དེ་མ་ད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 ་ལོ་དེ་དེ་སེ་ལས་ཆུ་འདུག་ཡ། དེ་མ་དེ་མ་པོར་ཆུ་རེད་ཤག་ད་ད་ད་ལ་དེ་མ་ཀེམ་ཏོག་པེ་དེ། ད་གླིང་ངེ་ཡོད་ན་ལོ་གསར་ལ་གླིང་ངེ་ཡོད་ན་ད་མྱང་ཞེ་པོ་ནོ་ར་སྐྱིད་པོ་སྐྱིད་རྐྱང་ཞིག་ད་ལམ་ཁ་ནས་བཟོས་བསྡད་འདུག་ད་ད་ཆུ་འདི་ཚོ་ནི་ཨ་མ་ད་ཀྱང་། དེ་ལ་དགོང་དག་ཡོད། དགོང་དག་དེ་འོ་ལེ་ཊེན་ཊི་ཕུད་ར། ལོས་ཅན་དེ། ཁ་ལག་བཟོས་དེ་ག་རང་འོ་ར། ཕེ་མི་ལི་པར་ཊི་དེ་ལ་བཏང་ན་འགྲིག་འདུག་སྙིང་རྗེ་མོ། ད་ད་འོད་ཀེམ་ཏོག་ད་ད་ཝའོ། ང་དཔེ་སྐྱིད་པོ་འདུག་ད་ད། གྲམ་ཁ་འདི། ཨ་ལེ། ད་ད་དེ་ལ་ཁྱོད་ར་ཡོད། ཕི་ལིང་ཁོ་ར་ལོགས་ཀ་རེད་ཤག་ཁ་ལོར་ད་བེད་ཁོ་ར་ཡོད། ད་ད་འདི་ག་སྨ་ཤི་པར་མ་ཤི་མི་འདུག་ར། This side, this side པོ་ར་འདི་རེད་ཤག་ཆུ་རེད་འདུག་ར། ཨ་ནི་ཅིག་བིའུ་འདི་འདི་ཚོ་རོ་ལས་ཇོ། ཁོ་ར་ཅིག་ཡོད་ད་ས་ཁྱང་པ་བོད་ཐར་པོ་ཁྱང་པ་ལས་རྒྱུ་རོ་ཚོ་ལས་ཡིན་ནི་ད་ང་ཚོ་ང་རང་ཚོ་ལྕགས་གུ་ར་ས་ཆ་འདི་རེད་ད་ལོ། ཁྱམས་ས་ཆུ་འདི་ཚོ་ག་རེ་ཡིན་ནི་ད། ད་ད་འདི་ག་སྟག་བྲོས་འདུག་ཡོ། འདི་ག་སྟག་བྲོས་འདུག་ང་ས་བྲོས་འདུག་དཔེ་ཀེམ་ཐོག་འདུག་ཡོ། ད་ད། ཨ་ནི། དེ་ནི་མ་བིའུ་འོད་གཉིས་ཅི་མ་མཐོང་གོ་འདུག་ད་ད་རྣམ་པ་ཚོ། སྙིང་རྗེ་པོ་འདུག་ཨ་ནི་ངང་པ་རོ་ད་འདུག་ར་ཡ། ཨ་ནི་ང་ཚོ་སླེབས་པ་ད་བྲོས་འགྲོ་འདུག་ཡ། དཔེ་ཀེམ་ཐོག་འདུག Wow. Let's go. ད་དེ་ནི་མ་པའིབ་ཅིག་བཏང་ཡ་བཏང་ཤི་ཡ། སུ་པའིབ་ཡིན་ན་ཧང་མ་ཆུ་འཐེན་རོ་ཡ། ཞིང་ཁ་ལ་ཆུ་འཐེན་རོ་ཡ་ཟེར། ཡ་ཀེམ་ཐོག་པེ་ད་དེ་ས་ཆ་ངོ་ནོ། ཨ་ནི་ཁ་ལོ་རེ། ཆར་པ་སི་ཛན་ལ་ར་ཨ་ནི་ང་ཚོའི་ཀེམ་གཉིས་པ་ཚོ་པོ་ར་ད། ཉི་མ་ཉི་མ་ད་ཕ་གི་པུ་ར་ལུས་དེར་དེ་ངེད་ལ་ངའི་ཨ་མ་དང་ངའི་སྤུན་ཀྱག་ཕོ་མོ་བ་ཅིག་བི་ཌིའོ་བརྗོད་རེད་ཞེས་འཁྲབ་རྒྱུ་བ་ཅིག་ཨ་ནི་ཁོ་རང་གཉིས་བི་ཌིའོ་ནང་ཀི་ལིབ་ཆུང་ཆུང་ཞིག་བླུགས་ཡོད་ར། དེ་དུས་གོ་ལ་པུ་ར་ཆུ་པུ་ར་ཟམ་པ་ག་ཅིག་པར་བྱེད་དེར་པུ་ར་ལུས་དེར་ཡ། ད་ཨ་ད་པུ་ར་པད་ཁོ་ར་སྐམ་ཚར་དུ་ཡ། ཆུ་པད་ཁོ་ར་སྐམ་ནས་ད་ད་བྱེ་མ་མིན་ཟེར་ད་ད་དེ་ལ་སྐམ་ར་དེ། བྱེ་མ་མན་ཆད་ཚ་བོ་ཚ་བོ་ཡོད། སྐམ་པོ་སྐམ་པོ་ཤ་ཚ་ཤི་ད། ཨ་ནི། ད་ལྟ་ཏིས་ལ་ཡ་ངའི་རྣམ་པ་ཚོར་ངས་འདིར་མ་ཡ་འགྲོ་ར། ཨ་ནི་ཀེམ་གཉིས་ཆ་སྟོན་འོང་ར་ཡ། ར། ད་ཨ་ད་དེ་ཀེམ་ཉོ་ཚོ་ལ་ནས་ད་ཚོ་ཨ་ད་ད་ཁ་ལ་བ་ཆར་པ་སི་ཛིན་མ་ར། ད་པུ་ར་ཁ་ལ་བ་ར་ཨ་ད་ཏིས་སྐམ་འདུག་ར། ཞེས་པ་འདི་པུ་ར་ལུས་རེད་ཡོ། དེ་མ་པུ་ར་ལུས་དེ་མ་པུ་ར་ཆུ་རེད་ཡོ། ཨ་ནི་ཉ་ཨེ་འདྲ་གོ་ར་ཚ་གི་རེད་ཡོ། ཟམ་པ་སྒང་ནས་ཉ་ཨེ་འདྲ་ཉ་ཆུང་ཆུང་ཞིག་ཡོད་ར་ཡ། ཨེ་འདྲ་གོ་ར་ཚ་གི་རེད་ཡོ། ཨ་དེ་ལ་ང་ཚོ་ད་ག་རྩེད་མོ་འགྲོ་རྩེད་དེ་དེ་ལ་རྐང་པ་བརྒྱུད་ཡ། ད་ཁྱེད་རང་པག་ལར་ད་ཁྱེད་རང་ཧ་ཡ། སྐད་དེ་ཁ་རོག་སྐད་དེ་ལ། བའི་ལོག་ད་ཁྱེད་རང་། འདི་ཀེམ་ཉོ་ཚོ་ནི་ཡ། གྱོན་ས་ཡོད་ར། ཞུ་རོ་མ་ཀེམ། ཨ་ནི་ད་ད། དེ་དོ་རོ་ཟུ་པུ་ར་རྒྱ་གར་ར་སྤུངས་ཤག་ཡ། འདི་རེད་ཁ་ལ་བ་ར། མན་དིར། ཀེམ་གཉིས་ག་ཅིག་ཀེམ་15་16་ག་ཅིག་ཡ། ཨ་འདི་ང་ཚོ་ཀེམ་གཉིས་ག་ཅིག་འདི་སྤྱི་ཁང་རེད་ཡ། ཨ་འདི་བ་འདི་ཆུ་ཚོང་ཁང་རེད། ཨ་འདི་ང་ཚོ་འདི་ང་རང་ཚོ་སློབ་གྲྭ་སློབ་གྲྭ་རེད་ཡ། ཉི་མ་ངས་འདི་ངས་ལ་བི་ཌིའོ་དེ་གཏོང་གི་རེད། འདི་གི་རྣམ་པ་ཚོ་ལ་ནི་ཁ་སི་ངས་ཀྱི་སབ་སི་ཀ་རའི་བར་ཚོ་ཧ་གོ་གི་ཡོད་རེད། འདི་ན་ལྟ་ཡོད་ན་འདི་ངའི་སློབ་གྲྭ་རེད། འོ་འདི་ནང་ལོགས་རེད། བི་ཌིའོ་འདི་ནང་མཐོང་གི་རེད། ངས་པོ་ར་ལ་ཤོད་ཡ། ཨ་ནི་ད་ང་འདི་ཀེམ་15་ག་ཅིག་ཀེམ་15་སའི་ལ་འགྲོ་གི་ཡོད་ར་ཡ། ངས་འདི་ནས་ཤོད་གོ། ས་བ་བཟོས་བསྡད་ཡོད་ར། ད་ས་ར་ས་བ་ག་ཅིག་ཕ་ཆོས་སའི་ལ་པོ་ར་ན་ལི་ཨ་འདི་བྱེད་བསྡད་ཡོད་ཡ། ན་ལི་བྲོས་བསྡད་ཡོད། ད་ཁོང་ཚོ་འོ་དེ་ན་ལི་བྲོས་ད་ཨ་ནི་ག་ལ་བ་ར། ཟམ་པ་བྷི་རིཇ་ཡོད། བྷི་རིཇ་ག་ཅིག་ག་ལ་ལས་ཀ་རོགས་བྱེད་ཀྱི་ཡོད་ས་རེད། དེ་ངས་དེ་མ་བྷི་རིཇ་ག་ཅིག་ལས་ཀ་བྱེད། ཨ་ནི་དེ་ལམ་ཁ་དེ་དེ་ག་ལ་བ་རྡོ་རོ་སྤུངས་ནས་བྱ་བྱས་ཡོད། ཨ་ནི་ཆུ་འགྲོ་བླུགས། ཨ་ནི་དེ་ཨ་རང་རུ་ཊིན་དེ་ཨ་རང་བྱེད་བསྡད་འདུག་ཁོང་ཚོ་གིས། ཡ་རྣམ་པ་ཚོ་བསམ་གི་ར་ཡ་ཁ་ལོ་ར་མེ་ལ་གི་བི་ཌིའོ་ལྕགས་ཁུ་ག་ཅིག་བི་ཌིའོ་ལས་མི་འདུག་ཨ་ནི་ཡ་ནི་བསམ་ཡོད་ན་ཡ་ཨ་ད་ལས་ཀ་བྱིང་མི་འདུག་ཨ་ད་ད་དེ་ཨ་ནི་ལམ་ཁ་ཨ་ད་འདི་ག་ས་ཁ་ཁ་ཁ་རོ་རེད། དེ་ཨ་ནི་དེ་ང་ཚོ་ག་ཅིག་ཟམ་པ་ཀེམ་དང་པོ་དང་ཀེམ་གཉིས་པ་ག་ཅིག་ཀེམ་དང་པོ་ཟམ་པ། འདི་ང་ཚོ་ཀེམ་15་ག་ཅིག་ཨ་ནི་ཁ་ལོ་ར་ཟམ་པ་ཟམ་པ་རྒྱ་ཚ་འདུག་ར་ཡ་སའིཌ་ལ་ཨ་ནི་ཁ་ལོ་བོན་ཌི་རོ་བླངས་ནས་ནི་ཤ་ཆ་འདུག་ཡ། ཨ་ནི་ཤ་ནི་ཡ་ཁོང་ཚོ་གིས་ཨ་འདི་ག་ལ་ཆུ་རོ་གཏོར་གྱི་ཡོད་ཀྱི་རེད། འདི་ངས་ལ་ངའི་བི་ཌིའོ་འདི་ནང་བཏོན་ཡོད་ར། ཁྱོད་ཚོ་ལ་འདི་དེ་དུས་ག་ལ་ས་པོ་ར་བྲུས་བྱས་ནི་འོ་འདི་ཐ་ད་ད་པོ་ར་འདི་ཕྱི་ས་ཤ་ཁོང་ཚོ་གིས་བཀབ་ཚར་འདུག་ཡ། ས་པོ་ར་བཀབ། ཨ་འདི་ག་ལ་ཨེ་འགྲོ་རྡོ་རོ་ཤ་ནི་ཤ་ཤ་བོག་རེ་རོ་ཕྱི་ནི་ཡ། ཨ་འདི་ཝལ་འདི་འདྲ་འགྲོ། ཨ་ནི་འདི་ནི་མ་ད་ག་ལ་ལམ་ཁ་བཟོས་གི་བཟོས་གི་སའིཌ་ལ་ན་ལི་བཟོས་གི་བཟོས་གི་ཡ། ཨེ་འདྲ་འགྲོ་འདུག་རྣམ་པ་ཚོ་ད་ད། ལྕགས་ཁུ་ཀེམ་15་ལ་སླེབས་ཡིན་པ། ཨ་ནི་ཀེམ་15་ག་ཅིག་ན་ཛ་ར་དེ་ཁོ་བི། འཇམ་ཐིང་ངེ་རེད་ཤག Rest in peace. So peaceful. སྤང་སྤང་ལ་དེ་ཤ་ཨ་ནི་པག་ལྕགས་ཁུ་ལྕགས་ཁུ་བ་ཅིག་ད་ག་ལ་ར་ང་ཚོ་བ་ཅིག་བི་ལེཇ་དཔེ་པིས་ཕུལ་ཡོད་རེད་ཡ། ཨ་ནི་ཌིས་ཊར་བེན་སི་ཞེ་དྲག་ཡོད་མ་རེད། ད་ཁྱེད་རང་དེ་ལ་སློབ་སྦྱོང་བྱེད་མཁན་འགྲོ་དང་དེ་འགྲོ་ཡོད་ན་ཡོད་ས་ཆ་སྐྱིད་པོ་དཔེ་ད་ཁྱེད་རང་ཌིས་ཊར་བེན་སི་ཡོད་དགོས་རེད་ཡོད་མ་རེད་ད། ད་ད་འཇམ་ཐིང་རེད་ཁྱོད་ར་ཁྱི་སྐད་གོ་མི་འདུག་ད། ཨ་དེ་ཀེམ་དང་པོ་ལ་ན་ད་དེ་རེད་དེ་ཤི་ཅག་དེ་ཀེམ་ང་ཚོར། དེ་ཀེམ་དང་ཞུ་རུམ་ང་ཚོར་དེ་ཞུ་རུམ། ཨ་ལ་དེ་ལན་པ། ཞུ་རུམ་དང་པོ་ཕ་ཤོར་ནི་རེད་ད། དེ་ཀེམ་ག་ཅི་སྤྱི་ཁང་རེད་ཡོ། Welcome to Sitale. ཀེམ་ག་ཅི་སྤྱི་ཁང་རེད། ཀེམ་སྤྱི་ཁང་། ནི་རྒྱབ་ལོགས་ལ་ཇིམ་ང་ཚོ་ཇིམ་ཡོད་ཇིམ་འགྲོ་སྲོལ་ཡོད་རེད། རྣམ་པ་ཚོ་སྟོན་འོ་ར། མཆོད་རྟེན། ཕའི་ནང་མཛེས་པོ་ཞིག་ལ་ཧར་དུ་ན་ཆ། ད་བབས་སོ་དུམ་ནི། དུམ་ནི་བབས་སོ། ཨ་ནི་འདི་ཁ་ལོ་རེད། ཨ་ད་ཁ་ལོ་དེ་རིང་རོ་ཚོ་ལས་ཀེམ་དང་པོ་སླེབས་པ་འདུག་པ་ར་ཁ་ལོ་རེད་ད། ཡུ་ཁ་ལོ་རེད། ལོ་མང་པོ་རྗེས་སླེབས་ཀྱི་རོ། ཨོ་ཁ་ལོ་ན་སླེབས་པ་འདུག་ཡོ། ཁ་ཚ་མེད་ད། ཞག་པོ་ཅིག་མཐོང་མི་འདུག་སྟོང་པ་སྟོང་རྐྱང་རེད། མི་ཆེ་མི་འདུག་ཡོ། ག་བར་འགྲོ་ཡོད་ན། ཉ་དུས་རེད་ཉ་དུས་ཟེར། ཆུ་ཚོད་ཕལ་ཆེར་ཆུ་ཚོད་11་ཆགས་སོང་རེད་འདུག་ར། མེད་ན་ཁ་ལག་འགྲོ་སྲིད་ཚང་མ་ལོ་ནི། རྒྱ་བྷེ་དེ། བྷེ་ལ་རྒྱ་དེ་ཡ་ཚུ་དང་པོར་ལྟ་ནི་ཅི་རེད། ད་ནི་ཀེམ་15་ག་ཅིག་ཁ་ལོ་ར་དེ་ནང་ཁྲིད་འོ་ར་ཁ་ལོ་ར། ང་ཚོའི་ཀེམ་15་ག་ཅིག་སྤྱི་ཁང་དང་། མ་ལ་ཁ། མ་ལ་ཁ་དང་ནི་རྒྱབ་ལོགས་ཇིམ་ལོ་ཆུང་ཆུང་ཞིག་བཟོས་ཡོད་རེད། ཁོ་དང་། ཨ་ནི་ག་ལབ་དགོས་རེད། ད་ལྟ་དེ་མཆོད་རྟེན་བྱེད་ས་ནང་ལོགས་ལ་དེ་ང་ཚོ་ཀེམ་15་ག་ཅིག་ཀེམ་15་ག་ཅིག་ནི་དེ་ཀེམ་15་ག་ཅིག་པར་ཊི་འདྲ་བོ་བཏང་ས་འདྲ་བོ་དང་ཨ་ནི་ལྷ་གསོལ་ཚོགས་འདུ་འོག་ལ་ལྷ་གསོལ་ཚོགས་དེ་ལ་ལི་པོ་རོ་ཡ་ཀེམ་མི་པོ་རོ་ཡ་ཀེམ་15་མི་དེ་ལ་ལྷ་གསོལ་ཚོགས་རེད། ཁོ་རང་ཚོ་ཀེམ་ག་ཅིག་པར་ཊི་འདྲ་བོ་དང་ག་རེ་ཡིན་ནི་གི་ཕེ་སི་ཊི་ཝལ་ག་རེ་འདྲ་བོ་ཅིག་བཏང་ཡིན་ནི་གི་ནི་ཁོ་རང་ཚོ་ཀེམ་པར་ཊི་དེ་ལ་བཏང་གི་རེད་ཡ། ཀེམ་གཉིས་ཆ་མཉམ་དུ་ཡིན་ན་ནི་ཁོ་ཚོ་དེ་གཉིས་ལ་ག་ལབ་དགོས་རེད། ཕ་གི་ཀེམ་གཉིས་ག་ཅིག་སྤྱི་ཁང་བརྗོད་ར། 15་16་ཀེམ་གཉིས་དཀྱིལ་མ་16་མ་ལ་ས་ཆ་དེ་ལ་འོ་འདི་ལ་སྤྱི་ཁང་ཆེན་པོ་བརྗོད་རེད། འདི་ལ་ག་ལབ་དགོས་རེད། ང་ཚོའི་གོང་ས་མཆོག་ག་ཅིག་བར་ཐ་ཌེ་འདྲ་བོ་དང་པུ་ར་སེ་ལི་བྷི་རེ་ཤན་ཕར་ལ་བྱེད་ཀྱི་རེད། ཀེམ་གཉིས་ག་ཅིག་དཀྱིལ་མ་སྤྱི་ཁང་ལ་ཡོད། འདི་ཀེམ་དང་པོ་ག་ཅིག་ཀེམ་15་ག་ཅིག་ཨ་ནི་དེ་ནི་མ་ཤོད་ད། ཨ་ནི་ཕ་གི་ཡོལ་མོ་ལྷ་ཁང་ཡོལ་མོ་ལྷ་ཁང་ག་ཅིག་ནི་ཆུང་ཆུང་ཅིག་ཁ་ལ་ཁོང་ཚོ་གི་ཀེམ་དང་པོ་ལ་དེ་ནང་ལོགས་ལ་ཨ་ནི་སྟོན་པའི་སྐུ་བཞག་ད་ནང་ལོགས་ད་དེ་མ་ད་ད། ཨ་ནི་རྣམ་པ་ཚོ་རྫ་མ་འགྲོ་ནས་སྟོན་འོ་ར། ད་ངས་དེ་ནི་དང་པོ་དེ་དེ་སལ་སྟོན། རྒྱབ་ལོགས་ས་ཆ་དེ་ཆེན་པོ་བཟོས་ཡོད་རེད་ད། ཨ་ནི་དེ་ད་གལ་སྲིད་པར་ཊི་འདྲ་བོ་ཚོ་ད་ཆང་ས་འདྲ་བོ་ད་དེ་འདྲ་བོ་ཡིན་ན་ལ་ཡིན་ད། ད་དེ་ང་ཚོ་ཐབ་ཚང་ཀི་ཅན་འདི་ནང་ལ་ག་ལབ་དགོས་རེད། ཀེམ་15་ཅིག་བཟོས་ཡོད་རེད་ད། ཀི་ཅན་པུ་ར་ཨོ་པན་ཨེ་རི་ཡ་འདྲ་བོ་རེད། ག་ལབ་ན་དུ་བ་འདྲ་བོ་ད་ཅིག་ཡོད་ར་ད། ཨེ་འདྲ་འདྲ་བོ་ན་བཟའ་འོ་ར་ཁང་པ་འདྲ་བོ་ནང་ལོགས་ཡིན་ན་ཧའོ་ཡ་དུ་བ་ཐོན་ས་མེད་ར། ནེ་བ་ཆེ་གི་ད་མི་ན་བཟའ། ཨ་ནི་དེ་སའིཌ་པུ་ར་དེ་ད་ཨོ་པན་ཨེ་རི་ཡ་འདྲ་བོ་རེད། ཀི་ཅན་ཨོ་པན་ཀི་ཅན་འདྲ་བོ་རེད་ད། ཨ་ནི་ཡག་པོ་འདུག་གེ་སི་པུ་ར་ཨོར་ཚུ་ཨོར་ར་འདི་དེ་བཟོས་རེད་ཁ་ལག་ཨ་ནི་འདི་ད་ག་ལབ་དགོས་རེད། ང་ཚོའི་གཞུང་གི་ད་འདི་རྒྱ་སྐྱོར་ར། ཇིམ་ཇིམ་རྩེ་ཨོ་པ་ནིང་འདི་མང་ཆེ་ད་ལོ་རྒན་འདི་སུ་ཡ་ལོ་ཡ་ལོ་འདི་རྒན་པ་ཚོ་ལ་ནི་ཡག་པོ་རེད་ཡ། ཡིན་ནའི་གཟབ་གཟབ་མ་བྱེད་ན་ཧའོ་ཡ་ཡ། རྐང་པ་འདི་ཞིག་ད། འདི་ལ་ཨེག་སར་སའིཛ་འདུག་བྱས་ད། འོ་འདི། འདི་ཡག་པོ། ཨ་ནི་ད་འདི་པུ་ར་ད་ཁྱོད་རང་ཇིམ་རྩེ་ས་ངས་ཨེག་སར་སའིཛ་ད་རང་ཚོ་ལ་བཤད་འོང་མ་རེད། ག་ལབ་ན་ད་ལྟ་ནི་འོ་ར་ཧ་གོ་ད་ག་རེ་ག་རེ་བྱེད་འོ་ཡོད་མེད་བྱོས་ར། འདི་ནི་སིཊ་ཨབ་པོ་ཟི་ཤན་རྩེ་རེད་ཡ། ཨ་ནི་འདི་ག་ལབ་ར་ད་ལག་པ་ཕལ་ཆེར་འདི་ག་བྱེད་ས་རེད་ཡ། ཝིང་སི་ག་བྱེད། ག་ལབ་ན་འདུག་སྐོར་ར་རྒྱག་ཡ་ར། འདུག་བྱས་ནས་སྐོར་ར་རྒྱག་ཡ་ར། ད་འདི་པུ་ར་རེད། འདི་པུ་ར་ད་ང་ཚོ་ཀེམ་15་ག་ཅིག་ད་ཇིམ་རྩེ་ས་ཆུང་ཆུང་ཅིག་ད་དེ་ལ་ཡ་ཁོ་རང་ཚོ་ད་ལུས་རྩལ་རྩེ་ས་ཞོགས་པ་དེ་ལ་ཁོང་ཚོ་དེ་རྩེ་གི་རེད། ཨ་ནི་དེ་ནས་ཡར་ཤོག་ད། སྤྱི་ཁང་ག་ཅིག་ནང་ལོགས་སྒོ་རྒྱག་འདུག་ར། ཨ་ནི་སྟོན་ར་མ་སོང་ནང་ལོགས་ལ་གཞན་པ་སྟོན་པའི་སྐུ་ཆེན་པོ་ཅིག་ཡོད་ར། ཨ་ནི་ང་རྣམ་པ་ཚོ་སྟོན་དགོས་བསམ་ས། ཡང་སྒོ་རྒྱག་ཚུལ་དུ་མི་གཅིག་མཐོང་ཡ་མི་འདུག་ར་ཡ། ཨ་ནི་ཤ་ཤོ། རྒྱབ་ལོགས་ལ་གསང་སྤྱོད་འདུག་སེ་བྱས་ནས་གསང་སྤྱོད་བཟོས་ཤོད་རེད། དེ་ནི་མ་འཛུལ་ར། ཨ་ནི་དེ་རྒྱབ་ལོགས་ལ་གསང་སྤྱོད་ལེཕ་སའིཌ་ཁོ་ར་ལ་གསང་སྤྱོད་བཟོས་ཤོད་རེད། དཔེ་ཡག་པོ་བཟོས་ཡོད་རེད། དེ་ད། Chakur Village Public Outdoor Gym करके यहाँ लिखा है। CTA through Department of Health, 27th March 2021 ལ་ནི་དེ་ཕལ་ཆེར་དེ་ཕྱིན་ས་རེད། ལེན་ས་རེད། ཨ་ནི་ད་ངས་ཅིག་རྩེད་མོ་ཡོད། ད་ང་རྩེད་མོ་ནང་ནས་དགའ་ཤོས་དངོས་གནས་ར་དེ་དང་པོ་ད་ཡ་ཧ་ལོ་ར་ད་དྲང་པོ་བཤད་ན་ལན་ད། འདི་ཊེ་བལ་ཊེ་ནིས་ལབ་དེ་འོས་དགའ་བོ་ཡོད། ང་རྩེད་མོ་ཡོད། འདི་ཁྱོད་རང་ཡང་ང་ག་དུས་རྩེ་ག་ཤོར་ལ་དུས་ལ་ང་འདི་ལེན་ཤར་ད་ཁྱོད་རང་མི་སུ་རོ་བྱས་ནས་ཅེ་ལེན་ཇི་སྤྲད་ཡིན་ན། འདི་རྩེད་མོ་འདི་ང་འོས་དགའ་བོ་ཡོད་ཡ། ཧོ་སི་ཊེལ་ནང་བོར། ལ་མེ་ད་དང་པོ་སི་ཊར་ཊིང་ག་ལ་ཏིས་ཁོང་ཚོས་ཀྱི་དེ་ནེཊ་འགྲོ་སྒར་ནས་བཟོས་ཡོད་རེད་ཡ། ད་མི་ཞེ་དྲག་མེད་པ་བྱས་ག་ལ་འདི་ག་ལ་ནི། ཨ་ནི་ཞག་བཤད་ཇོ། ཡིན་ནི་གི་ད། ཁ་ལ་རྩེད་མོ་ང་འདི་རྩེད་མོ་དགའ་བོ་ཡོད། ད་དེ་ག་རང་དེ་དགའ་བོ་ཡོད། ཊེ་བལ་ཊེ་ནིས་ཡ། རེ་ཀེ་ཊི་རྩེ་ཡ་ན་རེ་ཀེ་ཊི་དེ་རྩེ་ཁོང་ཚོ་ཡོད། ཀེམ་དང་པོ་ཀེམ་15་ཚོ་ཡོད། དེ་ལ་རེ་ཀེ་ཊི་འགྲོ་རྩེ། ཁོ་རང་ཚོ་ད་མི་མང་པོ་འགྲོ་སླེབས་དུས་བ་ལ་ད་ཕོ་གསར་མོ་གསར་དེ་མང་པོ་སླེབས་དུས་བ་ལ་དེ་ལ་ནེཊ་སྒར་ར་དེ་ལ་རྩེ་རེད། ཁོང་ཚོ་རྩེད་མོ་རྩེ་ས་ཡོད། འདི་ཁོང་ཚོ་བ་ཞེ་བ་སི་ཀེ་ཊི་གྷ་རའུན་ཌི་རེད་ཡ། ད་ཨིན་ཀམ་པི་ལིཊ་འགྲོ་རེད་ཤག་ཡ། ཨ་ནི་ངས་ཕ་གི་ཀེམ་16་ག་ཅིག་ངས་བ་སི་ཀེ་ཊི་གྷ་རའུན་ཌི་སྟོན་འོ་ར། ད་ཀེམ་15་ད་ལྟ་དེ་ཀམ་ད་ཞལ་ལག་སྒར་མི་འདུག་ཡ། ཨ་ནི་ཞལ་ད་ཁོང་ཚོ་དུས་ཚོད་ཡག་པོ་ཅིག་རག་དུས་ག་ལ་ནི་ཁོ་རང་ཚོ་རྒྱ་ཏོ་འོ་རེད་ཡ། ཨ་ནི་ཡིན་ནི་གི་ད་ཀེམ་གཉིས་ཆ་ལ་ནི་བྷ་སི་ཀེ་ཊི་གྷ་རའུན་ཌི་ཡོད་རེད་ཡ། ཨ་ནི་འདི་རེད། ཨ་ནི་སྟོན་འོ་ར། ཨ་དེ་ནི་དེ་མ་འདི་ཁ་ལོ་ར་རྒན་གོག་ཁག་དེ་འདྲ་ཡིན་ན་ལན་ད་མི་ད་ལོ་ཆུང་པོ་དེ་འདྲ་ད་ཨ་ནི་དེ་པ་ལ་ལོ་ཚད་འགྲོ་ད་དེ་ཚོ། འདི་ལ་ད་ཀེམ་ནང་ལོགས་ལ་སྐོར་ར་རྒྱག་དེ་འདྲ་དེ་ཁ་ལོ་ར། སྐོར་ར་རྒྱག་དེ་ན་དེ་རིང་པོ་རོ་ཆ་ཡ་ཅང་ཞོགས་པ་དེ་ལ་སླེབས། མཉམ་དུ་ཞོར་དེ་ལ་དེ་ནི་མ་དེ། ལམ་ཁ་ཆུང་ཆུང་ཆུང་དེ་ཁ་ལོ་ར་འདྲ་འགྲོ་ས་རོ་བཟོས་ཤོག་ར་ཡ། འདི་པི་ལེན་བཟོས་ཤོག་ར་ནི་དེ་སྐོར་ར་རྒྱག་དུས་ནི་གི་དེ་ཁ་ལོ་ར་དེ་དོ་ཁ་བོ་རོ་ཅིག་ད་ག་རེ་ནི་དེ་ལ་དེ་ནི་མ་ཡོ། དེ་ལ། དེ་ནི་མ་ཝོག་འགྲོ་ཡ་རེད་ཡོ། ཨ་ནི་ཐང་། ཨོ། རྐུབ་བཀྱག་རོ་ད་བསྡད་ས་རོ་པོ་རོ་བཟོས་ཤོག་དེ། ད་ད། བསྡད་ས་ཛམ་ཀོ་རོ་ལ་ནི་ཤིང་ཏོག་རོ་བཏབ་བྱས་ཡ་གྲིབ་བསིལ་རོ་བཏབ་བྱས་ནས་ཡོ། ཨ་ནི་ག་འདྲ་ཀེམ་ཏོག་དོ། ཨ་ནི་ཐང་རོ་ཆེ་རོ་ཆེ་ན་ཨ་ནི་དེ་ག་རང་ཀོ་རོ་ལ་དེར་རྐུབ་བཙུགས་ནས་ཡོ། ལྷོད་ལྷོད་བྱས་ནས་རྐུབ་བཙུགས་ཨ་ནི་ཕྱིན་དེར། ཨ་ནི་འདིར་ཆུ་གཏོང་། ཨེ་འདྲ་རེད། འདི་ནི་མ་པུ་ར་ཨེ་འདྲ་བྱས་ནས་བཟོས་ཤོག་རེད་ཡ། ཕག་དང་བཟོས་ཤོག་ར། ཨ་ནི་འདི་ནི་མ་སྟོད་གི་དེ་ཆེ་གོ། ཤོག་ད། རྣམ་པ་ཚོ་ཨ་ནི་འདི་ཀེམ་15་ག་ཅིག་ཨ་ནི་ཁང་པ་འདི་ཚོ་ཞུ་ཞུ་ཁ་ལ་བ་རེད། སྟོན་མེད་ར་ཁ་ལ་ན་ཡ་མི་ཁ་ཤས་ཡ་འདི་ཡོད་ར་ཡ་སོ་སོ། ཡང་ཁ་ཤས་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་ཡོད་ར། ཨ་ནི་ང་ཀེམ་ག་རེ་ཡར་རྒྱས་འགྲོ་ཡོད་མེད་བརྗོད་ར་ད་འོ་འདི་ངས་རྣམ་པ་ཚོར་སྟོན་གྱི་ཡོད་ར། ཀེམ་15་ཞིག་རུ་ལ་BMW་གཅིག་གཅིག་ཡོད་ར་ཡ། ཨ་ནི་འདི་BMW་ད་ད་དེ་ཤ་ཤ་ཤ་ར། ཁ་ལོ་རེད། མཆོད་རྟེན་དང་ནི་ཁ་ལོ་ང་ཚོ་ཀེམ་ག་ཅིག་སྤྱི་ཁང་དང་ཚང་མ་སྟོན་ས་ས་དེ་ཀེམ་15་ག་ཅིག་ད་ཁ་ལོ་རེད། ཀེམ་ཁོ་རང་ཕྱི་ལོགས་ལམ་ཁ་དང་ནི་དེ་ནི་མ་སྟོན་གི་སྟོན་གི་ཆེ་བོ་ར། ནང་ལོགས་ལ་ད་འགྲོ་ཡ་རག་མ་ར། ནང་ལོགས་ད་མི་པུ་ར་ནང་ལོགས་འཛུལ་སྡོད་ར་ཡ། ཨ་ནི་ད་ག་རབ་རྩིས་ཅིག་སྟོན་དགོས་བསམ་སོང་ཡ། སྦག་སྦག་བཏང་གི་བཏང་གི། སྦག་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 འདུག་སྐོར་ར་རྒྱག་ཡ་ར། སྦག་སྦག་སྐོར་ར་རྒྱག་གི་རྣམ་པ་ཚོ་སྟོན་དགོས་ར། རྣམ་པ་ཚོ་ནང་རོ་མཐོང་ན་ཨ་ནི་སེམས་པ་ངོ་ནོ་ར། སེམས་པ་ནང་ལོགས་ནས་ངོ་ནོ་ར། དགའ་བོ་བྱུང་ན་ཨ་ནི་ཡིན་གཅིག་མིན་གཅིག་ཀོ་མེན་དང་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ངས་སྟོན་འོ་ང་འདི་མ་སྦག་སྦག་བཏང་ནས་འདི་མ་པུ་ར་སྐོར་ར་རྒྱག་ནས་འགྲོ་ཡིན་ར་ཡ། ཨ་ནི་རྣམ་པ་ཚོ་སྟོན་འོ་ར། Let's go. ཚོ་ནས་ཀེམ་15་ཙམ་དུ་ཇི་རེད་ད། དེ་ནི་མ་དེ་ནི་མ་བོན་ཌི་ཌའི་རེག་ཊི་ལི་རེད་ཁོང་ཚོ་ཡ། ད་དེ་ནང་འདི་ལ་ཁྱི་ཞུ་འདུག་ད། ཞེས་ཞེ་ངེས་པ་བྱེད། བུལ་ཌོག་དང་ཚང་མ་དང་དེ་ལ། བ་ཕྱུགས་ཆུ་གཏོང་ས་རུ་བཟོས་ཤིག་ད་དེ། ད་དེ། སྔོན་མ་ང་ཚོ་དེ་བོན་ཌི་ནས་ཚུར་རྩེད་མོ་རྩེ་དག་པ་ག་རྩེད་མོ་རྩེ་དེ་ལ་ཆུ་རྐང་པ་འགྲོ་བཀྲུས་པོར་དེ་བྱེད་ཀྱི་ཡོད། དགོང་དག་སྦྱིན་བདག་སུ་ཡིན་ནས། ཨ་ནི་དེ། དེ་ང་ཚོ་ནོར་འཛིན་ང་ཚོ་ནང་ཡིན་ས་རེད། ནོར་འཛིན་ནོར་བཟང་། འདི་ད་པད་མ་ལྷ་མོ་ང་ཚོ་ནང་། དེ་ནོར་དེ་ཅིག་ནང་མ་ར། ཨ་ཤེས་རབ་ནོར་དེ་ཅིག་ར་ནས། ནོར་ཨོ། དེ། ད་ལྟ་ཀེམ་15་ཨེ་འདྲ་འགྲོ། ཡར་རྒྱས་འགྲོ་འདུག་ནང་མི་ཁ་ཤས་ནང་གསར་པ་རྒྱག་ཡོད་རེད། མི་ཁ་ཤས་གེ་ཊི་གསར་པ་རྒྱག་ཡོད་རེད། མི་ཁ་ཤས་ད་ཡོད་ར་ད། ད་ཕྱི་རྒྱལ་དེ་གའི་ཁག་ཚོ་ད་སོ་སོ་ལྕགས་ཀོ་མི་ཚོ་ད་ཁོ་ཚོ་སོ་སོ་གཞིས་ཆགས་ག་འདྲ་ཆགས་ཡོད་ད་ཨེ་འདྲ་འདུག་ཆགས་འདུག་ད་ཀེམ་15་ཅིག་གཞིས་ཆགས། ཉི་མ་ཀེམ་15་ཅིག་སྤྱི་ཁང་རྙིང་པ་དེ་འདི་རེད། ཨོ། ད་འདི་གསར་པ་བཟོས་ད་ཕར་ལ་བཟོས་ད་ཉེ་སར་ཉེ་སྟོན་ས་འོ་དེ་རེད། འདི་ཁང་པ་འདི་རྫིག་པོ་ཞིག་བཟོས་འདུག་ད་ཧོ་ནོ། ཧ་མ་ས་རེད། ཐོག་ཁ་གཉིས་མ་རེད་ད་ཐོག་ཁ་གསུམ་མ་རེད། གཅིག་གཉིས་གསུམ། ཨ་ལེ། ཨ་ནི་འདི་ཨ་ཅེ་དཔེ་སྐྲུན་ནང་ཡིན་ར། འདི་ཨ་ཅེ་དཔེ་སྐྲུན་ནང་རེད། ཚོ་བི་ཌིའོ་ནང་སྙིང་རྗེ་མོ་འདུག་ཨོ་ཁོ་ར་ཨམ་མང་པོ་དང་མང་པོ་ཞིག་འདུག་ད་ང་ཚོ་བི་ཌིའོ་ཨམ་སྐྱེས་ན་ཨམ་དང་ཨོ་སྐད་སྐྱེས་ན་ང་ཚོ་ལ་སྤྲད་རོགས་བྱེད་ལ། ཅང་ཅེ། དེ་ནི་མ་ད་ཝེ་སེ་འོང་དུ་ནང་དུ་དེ་འདྲ་ཡོད་རེད་ཅེ། ང་ཚོ་ཇོ་བོ་ཝེ་སེ་ག་རེ་བཏང་ཡིན། དེ་ནི་པོ་ར་ད་དོན་རང་འདུག་ར་ཚང་མ་ལོ་ཨ་ནི་ཁ་ཤས་ཁ་ཤས་ནང་སི་ཀིབ་ཆགས་ཡོད་འདུག་ར། I'm so sorry ལ་ཡིན། དེ་སྐད་ལ་ཡོད་ཉིན་སྐད་ཤ་དེ་དེ་ཨོ། ད་ང་ཚོ་ནང་ཕ་གསར་པ་ཅ་བོ་ཀེམ་16ལ་ང་ཚོ་གསར་པ་རྒྱག་དེར་ནང་ཡ། དེ་ཉི་མ་ང་རང་ཚོའི་ཚོང་ཁང་དེ་ལ་ཡོད་རེད། ཀེམ་15ཚོང་ཁང་། ད་ཚོང་ཁང་དེ་སང་ཕྱིས་སུ་ད་ཚོང་ཁང་བན་རེད། ད་ཡོད་མ་རེད། ད་ཚོང་ཁང་མ་ཕ་གི་དེ་ལ་དེ་ནི་མ་འགྲོ་ར་དེ་ལ་དེ་ཇོན་ཚེ་རིང་རྒྱ་གར་དེ་མང་པོ་དེ་ཕ་ལ་ཡོད། དེ་མ་པོ་ར། འདི་ཁོང་ཚོ་གོ་ཅི། འདི་ཁོང་ཚོ་གོ་ཅི་སྤྲང་གི། ཨོ་གོ་འདྲ་ར། ཨ་ལ་ཨ་སི། ཨོ་བུ་ས་ཏེས་ལེ། ཨའིས་ཀྲིམ། འདི་ཁོང་ཚོ་ག་རི་དང་ཚོ་དེ། ཉི་མ་ཁོང་ཚོ་དེ་ཕུཊ་བོལ་ཡོད་ཅིག་ད་ཁོང་ཚོ་པི་ལེ་གྷ་རའུན་ཌི་ཡོད་མ་ར། རྩེད་མོ་རྩེ་ས་འགྲོ་ད་ཕུཊ་བོལ་རྩེ་ས་འགྲོ་ཡོད་མ་ར། གོ་དོམ་ཁོང་ཚོ་གོ་དོམ་ལ་རེད། དེ་ལ་རྩེད་མོ་རྩེ་ག་ཀེམ་15བ་ཅིག་དེ་ལ་ཁོང་ཚོ་དེ་རྩེད་མོ་རྩེ་ག་ལི་ཕུཊ་བོལ་དེ་མ་ཁེ་ལེ་ར་ཕ་གི་ག་ལ་ཕ་གི་ལྕགས་ཤུག་ཕ་གི་དེ་ཐེ་ཡ་མ་འཐེན་ཞིག་ཏོ་འོ་དེ་ག་ལ་ཨེ་ལོ་གོ་ར་བོན་ཁང་པ་དེ་ད་ཉང་ཁྱོད་ར་ཁང་པ་དེ་ད་ཉེ་ད་ར་ར་རེད་ཡ། ཉེ་ད་ར་ར་གཉིས་ད་འོད་མཁྲེགས་པོ་ར་ད་གི་ག་ཚོད་ཞུ་ནི་ཡོད་ད་ད་འདི་ད་འདི་ཡག་པོ་དེ་ཡོད་ད། འོ་འདི་ལས་སེ་ཀ་ཏིས་ཏིས་པ་ཞིག་ཕེབས་མི་འདུག་ད་འདི་འོད་ཡག་པོ་དེ་ཞིག་ད་ད་ང་ཚོ་འདི་ག་ལ་བོལ་ག་ཚོད་མང་པོ་ཞུས་ཟེར་པ་པ་ལ། What? Where are you going? Ah, you can go this side, yeah. Okay, welcome. རྒྱ་གར་གྱི་མན་དིར་འགྲོ་བཞིན་ཅི་བྱོས་དེ་ལ་ཡ། དེ་ནང་ལོ་ཉི་མ་ཡོད་འཛུལ་གོ་བྱེད། དེ་ཨ་འདྲ་དེ་བུ་གསོ་ཁང་ག་ཅིག་ད་མཐའ་ལ་པུ་ར་དེ་བཟོས་ཞོ་ཡ་ལྕགས་ག་ཅིག་དེ་བཏང་འདུག་ར་ཡ། དེ་དཔེ་ཡག་པོ་འདུག་ནོ་ར། ཉི་མ་ང་ཚོ་ཆུང་ཆུང་ག་ལ་ནི། དེ་དུས་ག་ལ་ཟ་མ་རང་གོ་ར། སྤུ་གུ་ཚོ་ཟ་མ་རང་གོ་ནང་ལོགས་ནས་འཛུལ་འདྲ་བྱེད་ནི་གོ་དོང་ར། ཨ་ནི་མ་འགྲོ་བཟོས་བྱེད་དོ། འདི་ཡིན་ན་ཡང་མ་འགྲོ་བཟོས་གོ་མཐོང་མི་འདུག་ཨ་ནི་སྤུ་གུ་ཚོ་ཡིན་ནའི་གས་ད་ཕྱི་ལོགས་ཐོན་ཐོན་ཡོད་མ་ར། ད་འདི་ནང་ལོགས་ད་འཛུལ་ཐུབ་མེད་ན་ད་འཛུལ་ཐུབ་མེད་ད་གོ་ནོ་ར། ཡག་པོ་དཔེ་འདི་བཟོས་ཤག་ཨ་ནི་ཁ་ལ་ན། དེ་ས་ར་ལང་ཀ་ཁ་ཐུག་གོར་ཁེག་དོ། ཨ་ནི་ཡ་མ་མོ་ར་འགྲོ་འགྲོ་ན་ཉེན་ཁ་ཚ་བོ་དོ། འོ་འདི་དཔེ་ཡག་པོ་བཟོས་འདུག་བུ་གསོ་ཁང་། ཨ་ནི་ད་ནང་ལོགས་ཅིག་སྟོན་དགོས་ར་བིའུ། ཨ་ནི་ནང་གེ་ནང་ལོགས་ད་འཛུལ་རང་འདུག་ག་ན་ན་དགོང་ཇ་རྒྱག་འདུག་ར་ཡ་རྣམ་པ་ཚོ། ཨ་ནི་དགོང་གི་ཁྱོན་ནས་མ་ཚོར་ན་དེ་དེ་ནི་མ་ད་ངས་དེ་ནང་ལོགས་རླུང་རྟ་རོ་བཏང་ཆེ་ཤག་ཨ་འདྲ་རེད་ཚང་མ་ལོ། ཨ་ནི་ཀེམ་15ག་ཅིག་ཊུར་ཨ་ནི་འདི་ག་སི་ཏག་ཡིན། ཁ་ལ་ད་ཚང་མ་ཁ་ལོ་ར་གང་ཚ་ད་སྟོན་ར་མ་སི་དེ་གས་ཁ་ལོ་ཀེམ་ནང་ལོགས་སྐོར་ར་ཀི་མ་ད་པུ་ར་རྫུན་སྟོན་ད་ར་མ་སི་ནི་གས་རོབ་ཙི་ཅིག་སྟོན་ཡིན། སྐོར་ར་སྐྱ་ཡིན་པ་གང་ཚ་སྦག་སྦག་ག་ལ་གོམ་པ་རྒྱག་འགྲོ་ན་ད་འོད་གོ་ར་རེ་ཞིག་བི་ཌིའོ་རིང་པོ་ཆགས་ཡ་རེད་ཤག་ཨ་ནི་ད་འདི་ནེག་སི་ཀེམ་16ག་ཞིག་སྟོན་དགོས་མ་ར། ད་འདི་ཀེམ་16འགྲོ་ཡ་ཡིན། ཨ་ནི let's go. ཨ་ནི་ད་དེ་ཚོ་སླེབས་འདོད་དེ། If for your love I'll die. You're my, you're my, you're my.